ཨོ། ད་ལྟ་ངེད་ཀྱི་ད་ལྟ་ཚན་རིག་གི་བརྙན་ཐུང་དེ་ཚོ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ལྟ་ང་ཚོ་གི་ད་ཚན་རིག་ངོ་སྤྲོད་ནང་བཞིན་འགྲོ་བསྡད་ཡོད་ར། འདི་གི་བརྙན་ཐུང་ངོ་མ་དེ་ཚོའི་ནང་ལ་ང་ཚོ་གི་ད་དཔེར་ན་ཕྲ་ཕུང་སྐོར་ནང་ཏོག་ཏོག་ཞུས་ཡོད། ད་དེ་ནས་ད་ཕྲ་ཕུང་ལས་གྲུབ་པའི་རྩི་ཤིང་དང་སྲོག་ཆགས་ཟེར་ཡ་ནོ། དེ་ད་དེ་ཚོ་ཚང་མ་སྐྱེ་དངོས་ཆགས་བསྡད་ཡོད་ར། ད་རྩི་ཤིང་ལབ་ཡིན་ན་རེད། སྲོག་ཆགས་ལབ་ཡིན་ན་རེད། འདི་ཚོ་ཚང་མ་སྐྱེ་དངོས་ཆགས་བསྡད་ཡོད་ར། འོ་དེ་ནས་སྐྱེ་དངོས་ཚོ་ལ་ཚང་གི་དགོས་པ་གི་ཁྱད་ཆོས་བདུན་ཟེར་ཡ་ནོ་དང་། དེ་ནས་ད་ལྟ་ང་ཚོ་གི་ཚེ་སྲོག་གི་ཐེམ་པ་10་ཟེར་ཡ་ནོ། འོ་དེ་ཚོ་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་ཟིན་པ་རེད། དེ་ནས་དེ་རིང་ང་ཚོ་གི་ད་ལྟ་སྐྱེ་དངོས་རིག་པའི་ངོ་སྤྲོད་ཀྱི་དེབ་འདི་གི་ད་ལེ་ཚན་གཉིས་པ་དེ། འོ་འཕེལ་འགྱུར་རིག་པ་ཟེར་དེའི་གི་སྐོར་ལ་ད་ངོ་སྤྲོད་བསྡུས་བསྡུས་ཅིག་བྱེད་དགོས་དྲན་སོང་། དེ་ན་ད་ལྟ་དང་པོ་དེ་ལ་ད་འཕེལ་འགྱུར་གྱི་རྣམ་གཞག་ཟེར་གི་འདུག་དབྱིན་ཇིའི་ནང་ནས་ཨེ་ཝོ་ལུ་ཤན་ཟེར་གི་འདུག་འོ་དེ་ནས་ད་དེ་ལྟ་བུའི་འཕེལ་འགྱུར་ཟེར་དེ་ང་ཚོས་བཤད་ཡ་ལ་དང་འདི་ལ་ས་བཅད་མ་སོང་ན་གཙོ་བོ་ཁ་ཤས་ཅིག་ཡོད་ར། དང་པོ་དེ་ལ་འཕེལ་འགྱུར་རིག་པའི་བྱུང་བ་མདོ་ཙམ་བརྗོད་པ་ཟེར་དེ་ཅིག་བྱས། དེ་རྗེས་ལ་འཕོ་འགྱུར་དང་བཅས་པའི་བྱུང་བ། དེ་ནས་འགྱུར་ཆས་ཟེར་གྱི་འདུག་དེ་ནས་ད་རང་བྱུང་འདེམས་སྒྲིག་ཟེར་དེ་རེད། དེ་ནས་དེ་རྗེས་ལ་བསྟུན་འགྱུར་ཟེར་དེ་རེད་དོ། དེ་ནས་འདི་གི་ད་མཐའ་མ་དེ་ལ་ཚེ་སྲོག་གི་འབྱུང་ཁུངས། འོ་འདི་ད་ལྟ་ང་ཚོ་གི་སྐྱེ་དངོས་ཀྱི་ངོ་སྤྲོད་སློབ་དེབ་ཀྱི་ཁོ་རང་གི་ལེ་ཚན་གཉིས་པ་ད་ལྟ་འཕེལ་འགྱུར་རིག་པ་འདི་གི་ནང་གི་ད་གཙོ་བོ་རྡོག་རྡོག་ནང་དེ་རེད། ད་ས་བཅད་མ་སོང་ན་འདི་འདྲ་ཅིག་ནང་ལ་འོ་བཤད་ན་འགྲིག་གི་འདུག་ར། དེ་ནས་དེའི་ནང་ནས་ད་ང་ཚོས་དེ་རིང་དང་པོ་དེ་ལ་ད་ལན་སློང་བའི་དྲི་བ་ཁག་ཅིག་ཟེར་ནོ། ད་ང་ཚོ་འཕེལ་འགྱུར་དང་འབྲེལ་བའི་དྲི་བ་ནང་ཁ་ཤས་ཅིག་བཟོས་བཞག་ཡོད་ར། འོ་དེ་རྣམ་པ་ཚོས་འདི་དྲི་བ་དེ་ཚོའི་སྒང་ལ་ཡང་དགོངས་པ་ནང་བཞེས་རོགས་གྱིས། དྲི་བ་དང་པོ་དེ་འཕེལ་འགྱུར་རིག་པ་ཞེས་པའི་དོན་གང་ཡིན་ནམ་ཟེར། ད་འཕེལ་འགྱུར་ལབ་ན་ག་རེ་ལབ་དགོས་རེད། འཕེལ་འགྱུར་རིག་པ་ལབ་ན། དེ་དྲི་བ་གཉིས་པ་དེ་གནའ་བོའི་ལྟ་གྲུབ་སྨྲ་བ་ཚོས་འཕེལ་འགྱུར་གྱི་རྣམ་གཞག་འདོད་དམ། གནའ་བོ་གི་ད་གྷི་རིས་ལྟ་གྲུབ་སྨྲ་བ་དང་དེ་འདྲ་གི་ད་ལྟ་གྲུབ་སྨྲ་བ་མང་པོ་ཡོད་ར། དེ་ནས་དེ་རྗེས་ལ་ཆོས་ལུགས་སྨྲ་བ་ཚོས་འཕེལ་འགྱུར་རིག་པ་ལ་ལྟ་སྟངས་ཅི་འདྲ་ཡོད་རེད། དེ་ནས་འཕེལ་འགྱུར་རིག་པའི་ནུབ་ཕྱོགས་སྤྱི་ཚོགས་ནང་ཤུགས་རྐྱེན་ཅི་ཞིག་སྤྲད་ཡོད་རེད། དེ་ནས་ནང་པའི་ཆོས་ལུགས་དང་འཕེལ་འགྱུར་རིག་པའི་བར་ལ་དགག་སྒྲུབ་ཀྱི་འབྲེལ་བ་ཅི་ཞིག་ཡོད་རེད། ད་དགག་ཕྱོགས་དང་སྒྲུབ་ཕྱོགས་ཀྱི་འབྲེལ་བ་མ་སོང་ན་ག་རེ་ག་རེ་ཡོད་རེད། དེ་ནས་དེ་རྗེས་ལ་ཁྱེད་རང་ཉིད་ངོས་ནས་འཕེལ་འགྱུར་རིག་པ་ལ་ལྟ་སྟངས་ཅི་ཞིག་ཡོད་དམ་ཟེར་ཡ་ནོ། ད་འདི་ཚོ་ང་ཚོ་གི་དྲི་བ་ནང་ཁག་ཅིག་ཡོད་རེད། ད་རྣམ་པ་ཚོས་འདི་ལ་དགོངས་པ་བཞེས་ཡ་རེད། འོ་དེ་ནས་ད་ལྟ་འོག་ནས་ང་ཚོས་བཤད་བསྡད་ཡ་ཚང་མ་ཡང་འདི་དྲི་བ་འདི་ཚོ་དང་ཚང་མ་ལ་ད་འབྲེལ་ཡོད་ནོ་ཅིག་ཆགས་འགྲོ་གི་འདུག་འོ་དེ་གཅིག་ཡིན། འདི་ནས་ད་ལྟ་ང་ཚོ་གིས་ད་འཕེལ་འགྱུར་ལབ་ནས་ད་ཞུས་དུས་ར། ད་འཕེལ་འགྱུར་ལབ་དུས་ཙམ་པ་ལ་ཁོ་རང་གི་བྱེད་ལས་ནང་མ་སོང་ན་གལ་ཆེན་ནོ་ད་ཁག་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་འཕེལ་འགྱུར་ལབ་དུས་ཙམ་པ་ལ་ད་ང་ཚོ་སྐྱེ་དངོས་རིག་པ་ནང་གི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། འཕེལ་འགྱུར་རིག་པ་བྱུང་ནས་ད་སྐྱེ་དངོས་རིག་པ་དེ་ཧ་ཅང་གི་ཡར་རྒྱས་ཡང་ཤུགས་ཆེན་པོ་འགྲོ་ཡོད་རེད་ཟེར་ར། དེ་རྐྱེན་གྱིས་འཕེལ་འགྱུར་རིག་པ་ཟེར་ཡ་དེ་ད་ང་ཚོ་སྐྱེ་དངོས་རིག་པ་གི་ནང་གི་དཔེར་ན་ད་རྩིག་གདན་འདྲ་བོ་མ་སོང་ན་ཆགས་བསྡད་ཡོད་རེད། དེ་ནས་ད་སྐྱེ་དངོས་ཚན་རིག་ནང་ལ་ད་ང་ཚོ་གི་འཕེལ་འགྱུར་ཟེར་དེ་དཔེ་ཆ་བཞག་ན་ང་ཚོ་གི་ཨར་འདམ་ལྟ་བུ། ང་ཚོ་ཁང་པ་ཅིག་བཟོ་དགོས་ན་དེ་གི་ཁང་པ་ཚང་མ་གཟིམ་ཡ་ལ་ཨར་འདམ་དགོས་གི་ར། འོ་དེ་ནང་བཞིན་སྐྱེ་དངོས་ཀྱི་བཀོད་པ་ཡང་ཆ་ཚང་གཟིམ་ཡ་གི་ད་ལྟ་ཨར་འདམ་ལྟ་བུ་ཆགས་བསྡད་ཡོད་རེད། དེ་ནས་སྐྱེ་དངོས་རིག་པའི་ནང་གི་ལྷུ་ལག་ཐོན་ཡ་གི་ད་ལྟ་གཅུས་གཟེར་འདྲ་བོ་ཡང་ཆགས་བསྡད་ཡོད་རེད། དེ་ནས་ད་འཕེལ་འགྱུར་རིག་པ་ཟེར་དེ་ད་སྐྱེ་དངོས་ཚང་མ་གི་ནང་ལ་ད་འཕེལ་འགྱུར་རིག་པའི་ཆ་ནང་མ་སོང་ན་ཚང་མ་ལ་ཡོད་རེད་ཟེར་གོ་རེད་ར། ད་འདི་ལ་ངས་པར་ཁ་ཤས་བཞག་ཤོག་རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་པ་ཡིན་ན། འོ་འདི་ལ་ང་ཚོའི་སེམས་ཅན་མང་པོ་ཞིག་གི་ལག་པ་དེ་བཞག་ཤག་དོ། ད་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འདི་ང་ཚོ་མིའི་གི་ལག་པ་རེད། མིའི་གི་ལག་པ་ལ་ཆ་མཚོན་པ་ཡིན་ན་འདི་ལ་ང་ཚོ་པང་པ་གི་རུས་ཀོག་དེ་འདུག་བ། དེ་ནས་འདི་ང་ཚོ་ལག་ངར་དེ་ར། དེ་ནས་འདི་ལ་ང་ཚོ་མཁྲིག་མ་གི་རུས་ཀོག་དེ་འདུག་བ། འདི་ནས་ང་ཚོ་མཛུབ་མོ་གི་རུས་ཀོག་འདུག་བ། ད་རྡོག་རྡོག་དེ་ཆ་མ་སོང་གཙོ་བཞི་ལ་ཕྱེ་གི་འདུག་བ། དེ་ནས་འདི་ང་ཚོ་བྱེ་མའི་གི་ལག་པ་ཅིག་རེད། བྱེ་མའི་ལག་པ་འདྲ་བོ་ཡིན་ན་ཡང་གཅིག་པ་གཅིག་རྐྱང་གཅིག་ཁོ་ཆ་བྱས་ཏེ་འདི་ལ་པང་པ་ལག་པ་དེ་ནས་མཁྲིག་མ་དེ་ནས་ང་ཚོ་ལག་མགོ་དེ་རེད་དོ། འདི་ང་ཚོ་ཉ་ཆེན་ཡོད་བ། ཉ་ཆེན་གྱི་རུས་ཀོག་འདི་ཡིན་པ་ནས་ཁོ་རང་གི་པང་པ་ཐུང་ཐུང་རེད་དོ། ད་ག་ནང་བཞིན་འདི་ལག་པ་ཅིག་དེ་ནས་མཁྲིག་མ་ཅིག་ཡང་མཛུབ་མོ་དེ་ཚོ་ཅིག་དེ་རེད། འདི་ང་ཚོ་ཙི་ཙི་སྐམ་པོ་རེད་དོ། ཡང་དེ་ད་ག་རང་པང་པ་ལག་པ་དེ་ནས་མཁྲིག་མ་དེ་ནས་མཛུབ་མོ་དེ་ཚོ་རེད་དོ། ད་རྡོག་རྡོག་ནི་འདི་ཚང་མ་ལོ་ལ་འདི་གི་ད་ཁོ་རང་ཚོའི་ཅིག་ཆེ་ཆུང་དང་རིང་ཐུང་དེ་སུ་འདྲ་གི་མི་འདུག་མ་གཞི་ཚང་མ་ལ་ཅིག་འདི་ལྟ་བུའི་རིམ་པ་མ་སོང་གཅིག་པ་གཅིག་རྐྱང་ཡོང་གི་འདུག་འོ་འདི་ཚོ་ང་ཚོས་ད་འཕེལ་འགྱུར་རིག་པ་གི་ད་ལྟ་དཔང་རྟགས་ནང་ལ་བརྩི་གི་འདུག་འོ་སྤྱི་བདེ་ཚང་མ་ཐོག་མའི་མེས་པོ་གཅིག་ལས་བྱུང་བ་ཡིན་པ། འོ་ཁོ་ཚོ་ཚང་མ་ལ་འདི་ལྟ་བུའི་ལུས་ཀྱི་ཆ་ཤས་ཡང་འདྲ་བོ་ཡོད། འོ་འདི་ཚོ་ད་འཕེལ་འགྱུར་རིག་པའི་ནང་ནས་ད་ལྟ་གལ་ཆེན་པོ་ཅིག་བརྩི་གི་འདུག་ད་ནི་ཡང་གནའ་སྔ་མ་གི་འཕེལ་འགྱུར་སྨྲ་བ་ཁག་ཅིག་གིས་སྔ་མ་ང་ཚོ་ཤ་བ་སྐེ་རིང་ཁོ་ཚོའི་སྐེ་དེ་ཇེ་རིང་ཇེ་རིང་འགྲོ་ཡ་དེ་ཚོ་ཡང་འཕེལ་འགྱུར་དབང་གིས་རེད་ཟེར་དེ་འདྲ་ཞུས་བསྡད་ཀྱི་འདུག་དེ་ནས་འཕེལ་འགྱུར་རིག་པའི་ད་བྱུང་རིམ་མདོར་བསྡུས་ཟེར་ཏེ། ད་འཕེལ་འགྱུར་རིག་པ་ལབ་དུས་ཙམ་པ་ལ་ཁོ་རང་གི་བྱུང་རིམ་མ་སོང་ན་ལོ་རྒྱུས་མ་སོང་ན་ད་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་དང་པོ་ནུབ་ཕྱོགས་གྷི་རི་སི་ལུང་པ་ལ་ཆ་མཚོན་པ་ཡིན་ན། ད་སྔ་མ་ད་ལྟ་གྲུབ་སྨྲ་བ་ཧ་ཅང་མང་པོ་ཡོད་ར། གནའ་སྔ་མ་གི་ད་གྷི་རི་སི་གི་ལྟ་གྲུབ་སྨྲ་བ་མང་པོ་ཅིག་གིས་ང་ཚོ་གི་ད་འཛམ་གླིང་སྟེང་གི་སྐྱེ་དངོས་དང་རྩི་ཤིང་ཚང་མ་ལོ་འཕེལ་འགྱུར་ལ་བརྟེན་ནས་བྱུང་བ་རེད་ཟེར་ཡ་གི། འོ་དེ་འདྲ་གི་འདོད་ཚུལ་ཅིག་བཟུང་གི་འདུག་ར། དེ་ནས་དེའི་རྗེས་སུ་ད་གྷི་རི་སི་གི་ད་ ལྟ་གྲུབ་སྨྲ་བ་གྲགས་ཅན་ཟིག་ད་ཡོངས་གྲགས་ལ་སྐད་གྲགས་ཆེན་པོ་བརྩི་གི་འདུག་ཕ་ལ་ཊོ་ཟེར་ཡ་དང་དེ་ནས་ཁོང་གི་སློབ་མ་ཨ་རི་སི་ཊོ་ཊལ་ལ་ཁོང་གཉིས་ལ་ཆ་མཚོན་པ་ཡིན་ན་འཕེལ་འགྱུར་ཟེར་ཡ་འདོད་གི་མ་རེད་ཟེར། ཁོང་གཉིས་ཀྱིས་འོ་འཕེལ་འགྱུར་ཁས་ལེན་གི་མ་རེད་ཟེར་གི་འདུག་ར། ད་རྣམ་པ་ཚོས་ཚུར་ཕྱོགས་དེ་ལ་གཟིགས་ཡིན་ན་འདི་པར་ཅིག་འདུག་འདི་ད་ལྟ་ཕ་ལ་ཊོ་དང་ཨ་རི་སི་ཊོ་ཊལ་ཁོ་གཉིས་པར་རེད། འདི་ཕ་ལ་ཊོ་རེད་ར། ཕ་ལ་ཊོ་འདྲ་བོ་ཡིན་ན་ཁོ་རང་གི་ལག་མཛུབ་མོ་དེ་གནམ་ལ་ཀེར་ཡོད་རེད་ར། ཁོ་གི་མཛུབ་མོ་གནམ་ལ་ཀེར་དགོས་པ་དེ་ཁོ་རང་གི་ཆོས་ཐམས་ཅད་ད་ལྟ་ཨའི་ཌི་ཡ་ལབ་གི་འདུག་འོ་འཆར་སྣང་ནང་ལ་ཡོད་རེད་ཟེར་ནོ་དེ་མཚོན་ཡ་ཆེད་དུ་ཁོ་རང་གི་མཛུབ་མོ་གནམ་ལ་ཀེར་ཡོད་རེད། འདི་ད་ལྟ་ཁོང་གི་སློབ་མ་ཨ་རི་སི་ཊོ་ཊལ། ཨ་རི་སི་ཊོ་ཊལ་འདྲ་བོ་ཡིན་ན་ལག་པ་འོག་ལ་འདི་འདྲ་བྱས་ཏེ་ཡོད་རེད། ཁོ་གི་འདི་གི་མཚོན་དོན་ནང་མ་སོང་ན་ག་རེ་རེད་ཞུ་བ་ཡིན་ན་ཆོས་ཐམས་ཅད་དངོས་ཡོད་ཀྱི་གནས་ཚུལ་དངོས་ཡོད་ཀྱི་ནང་ལ་ཡོད་རེད། དངོས་ཡོད་ཀྱི་གནས་ལུགས་ནང་ལ་ཆོས་ཐམས་ཅད་ཡོད་རེད་ཟེར་ནོ་འོ་དེ་འདྲ་ཅིག་མཚོན་གི་འདུག་ར། འོ་ཁོ་གཉིས་ཀྱིས་ད་རྡོག་རྡོག་དེ་གྷི་རི་སི་གི་ལྟ་གྲུབ་སྨྲ་བ་གྲགས་ཆེ་ཤོས་ཕ་ལ་ཊོ་ཟེར་ཏེ་ཁོང་གི་སློབ་མ་ཨ་རི་སི་ཊོ་ཊལ་གཉིས་ཀྱིས་ད་འཕེལ་འགྱུར་གྱི་རྣམ་གཞག་བྱེད་གི་མ་རེད། ཁོང་གཉིས་འདྲ་བོ་ཡིན་པ་ཡིན་ན་ད་འཕེལ་འགྱུར་རྣམ་གཞག་བྱེད་གི་མེད་ན་ག་རེ་ནའོ་བྱེད་གི་རེད་ལབ་ན། ད་ང་ཚོ་སྔོན་མ་གི་རྩི་ཤིང་དང་སྐྱེ་དངོས་སྲོག་ཆགས་ཚང་མ་གི་མིའི་རིགས་ཚང་མ་ཐོག་མ་ཉིད་ནས་ད་དང་པོ་ནས་ལག་པ་གྲུབ་བསྡད་རྒྱུ་ཅིག་བརྟན་པོ་འཕེལ་འགྱུར་མི་འགྲོ་མཁན་དེ་འདྲ་ཅིག་རེད། འོ་དེ་འདྲ་བོ་ཞིག་གི་འདུག་ཁོ་གཉིས་ཀྱི་ཡང་རྣམ་གཞག་དེ་ལ་བརྟེན་ནས་ཡང་ནུབ་ཕྱོགས་ཀྱི་གྷི་རི་སི་ལྟ་གྲུབ་སྨྲ་བ་ཁོ་ཚོའི་ཁྲོད་ལ་ཡང་དེ་ལྟ་བུའི་ཤུགས་རྐྱེན་ཧ་ཅང་ཆེན་པོ་ཅིག་ཆགས་ཤག་ར། རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན་ཁོ་གཉིས་སྤྱིར་བཏང་གི་ད་སྐད་གྲགས་ཆེན་པོ་ཆགས་འདུག་ར། འོ་དེ་གི་ཕར་ཕྱིན་ས་རེད། དེ་ནས་དེའི་རྗེས་སུ་ཡང་ཆོས་ལུགས་པ་དེ་ཚོ་གིས་ད་ནུབ་ཕྱོགས་ད་ཡེ་ཤུའི་ཆོས་ལུགས་དང་ཇིའུ་ཆོས་ལུགས་ཁོ་ཚོ་གིས་ད་འཕེལ་འགྱུར་རིག་པ་ལ་ལྟ་སྟངས་མ་སོང་ན་ག་རེ་ཡོད་རེད་ཞུ་བ་ཡིན་ན། འོ་ད་ཇིའུ་ཆོས་ལུགས་དང་ཡེ་ཤུའི་ཆོས་ལུགས་འདྲ་བོ་ཡིན་པ་ཡིན་ན་ཁོ་ཚོ་གིས་ད་འཇིག་རྟེན་བཀོད་པ་པོ་བྱེད་ཀྱི་ཡོད་ར། ཁོ་ཚོས་འཕེལ་འགྱུར་ལ་ཁྱོན་ནས་ཁས་ལེན་གི་ཡོད་མ་རེད་ད། ང་ཚོ་གི་འཇིག་རྟེན་གྱི་ད་སྐྱེ་དངོས་ཆ་ཚང་ལོ་སེམས་ཅན་སྲོག་ཆགས་གང་ག་ལོ་ད་དཀོན་མཆོག་གིས་བདུན་ཕྲག་གཅིག་གི་ནང་ལ་ཚང་མ་བཀོད་བཞག་རེད་ཟེར་གི་ཡོད་ར། འོ་དེ་མ་གཏོགས་ད་སྤྱིར་བཏང་ང་ཚོ་འཕེལ་འགྱུར་ཟེར་དེ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། དེའི་རྐྱེན་གྱིས་སྤྱི་ལོ་1700་ཡས་མས་དུ་བ་ལ་ད་ཡོ་རོབ་དང་ཨ་རི་དེ་ཚོ་ལ་ད་ཁོ་ཚོའི་ཚན་རིག་ལ་ཧ་ཅང་གི་ཤུགས་རྐྱེན་ཡང་ཆེན་པོ་ཆགས་ག་རེ་ལབ་དགོས་ཐེབས་ཡོད་རེད་ར། འོ་ད་གི་དེའི་རྐྱེན་གྱིས་སྐབས་གཅིག་ལ་ད་ཚན་རིག་གི་བར་ཆོས་ལུགས་ལ་ཞབས་ཕྱི་ནང་མ་ཞུ་དགོས་པ། འོ་དེ་འདྲ་གི་སྐབས་གཅིག་ལ་ཆགས་ཡོད་རེད། ད་ནི་ད་ང་ཚོ་གི་གཞི་ནས་ད་འཕེལ་འགྱུར་རིག་པ་ཟེར་ཡ་དེ་ད་ངོ་མ་ཡིན་ན་འཕེལ་འགྱུར་རིག་པ་སྤྱིར་བཏང་བཤད་བསྡད་ཙམ་མ་གཏོགས་དེ་ལ་ཅིག་དམིགས་བསལ་གྱི་དཔང་རྟགས་ཟེར་ཡ་ནོ་དང་རིག་པ་ནོ་དེ་འདྲ་དམིགས་བསལ་བགྲང་ཡ་ཡོད་མ་ར། དེའི་ཕྱིས་སུ་ང་འགྱུར་རྡོ་ལ་བརྟག་དཔྱད་བྱས་ཏེ་འགོ་བཙུགས་ནས་ད་ནི་འཕེལ་འགྱུར་རིག་པ་དེ་ཧ་ཅང་གི་ཡང་ག་རེ་ལབ་དགོས་རེད། འགྱུར་རྡོ་ཟེར་ཡ་དེ་ད་རྡོག་རྡོག་དེ་འཕེལ་འགྱུར་རིག་པའི་ནང་ལ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་དོ། ད་འཕེལ་འགྱུར་རིག་པའི་མནའ་འབྲེལ་འགྱུར་རྡོའི་རྗེས་ཤུལ་ལབ་དོ། ད་རྣམ་པ་ཚོས་པར་འདིའི་སྒང་ལ་གཟིགས་པ་ཡིན་ན་འདི་ང་ཚོ་གི་ད་གཙང་པ་རྒྱ་ལི་འདྲ་བོ་ན་གཅིག་གི་འདི་རེད་དོ། ཁོ་འགྱུར་རྡོ་རེད་དོ། ད་ནི་འདིའི་འོག་ལ་ཡང་ཉ་གི་འགྱུར་རྡོ་གཅིག་འདུག་ར། ད་འགྱུར་རྡོ་ཟེར་ག་འདྲ་རེད་ཞུ་བ་ཡིན་ན། སྤྱིར་བཏང་ད་རང་བྱུང་ཚན་རིག་པ་དེ་ཚོ་གིས་དུས་རབས་18པའི་མཇུག་དང་དེ་ནས་དུས་རབས་19པའི་མཇུག་ལ་ད་འགྱུར་རྡོ་ལ་བརྟག་དཔྱད་བྱས་ཏེ་ཁོ་རང་ཚོས་འགོ་བཙུགས་པ་རེད། ད་ནི་འགྱུར་རྡོ་ཟེར་འདི་ག་རེ་རེད་ཞུ་བ་ཡིན་ན། སྔ་མ་སྔ་མ་གི་ད་སྐྱེ་དངོས་དེ་ཚོ་དཔེར་ན་ད་རྩི་ཤིང་ཡིན་པ་ཡིན་ན་དེ་ནས་ད་སེམས་ཅན་ཡིན་པ་ཡིན་ན་རེད། ཁོ་ཚོ་ཤི་ཚར་ཤི་རྒྱུ་དེ་ཕར་འདམ་ནང་ལ་ཕར་ཟུག་འདམ་དང་མཉམ་དུ་འདྲེས། དེ་ནས་དེ་ག་ལེ་ག་ལེ་ལོ་མང་པོ་འགྲོ་དུས་ཙམ་པ་ལ་དེ་མཁྲེགས་པོ་ཆགས། དེ་ནས་རྡོ་ནང་ཆགས་དུས་ཙམ་པ་ལ་ད་ཁོ་རང་ཚོའི་ད་ལྟ་གི་གཟུགས་པོ་གི་ཆ་ཤས་དེ་ད་རྡོ་གི་ནང་ལ་ཕར་ཉར་ཚགས་བྱས་བསྡད་ཡ་དེ། ད་དེ་བྱེད་དུས་ཙམ་པ་ལ་ཡིན་རྒྱུ་ཁོ་རྡོ་ཆགས་བསྡད་ཡོད་རེད། རྡོ་གི་སྒང་ལ་ཁོ་རང་ཚོའི་གཟུགས་པོ་གི་ཆ་ཤས་རི་མོ་དང་ཚང་མ་དེ་གི་རྡོ་གི་སྒང་ལ་པར་ནང་བརྒྱབ་བསྡད་ཀྱི་འདུག་འོ་དེ་ལ་བརྟེན་ནས་ད་སྔ་མ་སྔ་མ་གི་ད་འགྱུར་རྡོ་དེ་ཚོ་ལ་བརྟེན་ནས་སྔ་མ་སྔ་མ་སྲོག་ཆགས་དང་སྐྱེ་དངོས་མང་པོ་ཅིག་བྱུང་ཡོད་པ་དང་། དེ་ནས་དེ་གི་ལོ་ཚད་དང་དེ་ཚོ་མང་པོ་ཅིག་ད་འགྱུར་རྡོ་ལ་བརྟེན་ནས་ཚད་རྒྱག་གི་ཡོད་ར། འོ་དེ་བྱེད་དུས་ཙམ་པ་ལ་འགྱུར་རྡོ་ཟེར་ཧ་ཅང་གལ་ཆེན་པོ་ཆགས་བསྡད་འདུག་ར། དེ་ནས་དེ་ལྟ་བུའི་འགྱུར་རྡོ་དེ་ཚོ་ལ་དང་པོ་བརྟག་དཔྱད་བྱེད་མྱོང་ཚན་རིག་པ་གཅིག་སུ་རེད་ལབ་ཞུ་ཡོད་ན། འདི་ལ་ད་ལྟ་འགྱུར་རྡོའི་ཚན་རིག་པ་ད་ལྟ་ཇོར་ཇིས་ཁ་བི་ཡར་ལབ་ཀྱི་འདུག་ཇོར་ཇིས་ཁ་བི་ཡར་ལབ་འདི་ཡིན་ན། ཁོ་གིས་ད་འགྱུར་རྡོ་ལ་དཔེ་དང་པོ་བརྟག་དཔྱད་ཞེ་པོ་བྱས་རེད། ཁོ་རང་གིས་འགྱུར་རྡོ་མང་པོ་མཉམ་དུ་བསྡུ་རུབ་བྱས། དེ་ཚོ་ལ་བརྟག་དཔྱད་བྱས། ཨ་ནི་ཁོ་རང་གིས་དཔེར་ན་ས་ཆ་འདི་འདྲ་བོ་ཅིག་ལ་དཔེར་ན་བརྟག་དཔྱད་བྱས་པ་ཡིན་ན། འོ་འདི་འདྲ་བོ་འོག་འོག་དེ་ཚོ་ལ་ཡོད་རྒྱུ་གི་འགྱུར་རྡོ་དེ་ཚོ་དཔེ་རྙིང་པ་ཅིག་འདི་གོང་མ་གོང་མ་དེ་གསར་བ་ཅིག་དེ་གི་ག་རེ་མཚོན་གྱི་རེད་ཡོད། ག་རེ་མཚོན་གྱི་རེད་ལབ་ཡིན་ན། འོག་ལ་ཡོད་རྒྱུ་གི་སྐྱེ་དངོས་དེ་ཚོ་དེ་འགྱུར་རྡོ་དེ་ཚོ་དཔེ་རྙིང་པ་ཅིག་དེ་སྒང་ལ་ཡོད་རྒྱུ་དེ་ཚོ་གསར་བ་ཅིག་ད་དེ་གི་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་ན། སྔ་མ་སྔ་མ་གི་ད་སེམས་ཅན་མང་པོ་ཞིག་རྩ་སྟོང་འགྲོ་ཡོད་པ། དེ་ལ་བརྟེན་དེའི་རྗེས་སུ་སེམས་ཅན་གསར་བ་མང་པོ་ཅིག་གྲུབ་ཡོད་པ། འོ་དེ་འདྲ་ཅིག་བཤད་ཀྱི་འདུག་དེ་ལྟ་བུའི་ད་སེམས་ཅན་འདི་ཚོ་དཔེ་རྩ་སྟོང་འགྲོ་ཡ་དེ་ཡང་ང་ཚོ་སྔ་མ་ཐན་པ་བྱུང་། སྐབས་རེ་ཐན་པ་བྱུང་། སྐབས་རེ་ཆུ་ལོག་དང་དེ་ལྟ་བུའི་ད་རང་བྱུང་གི་གོད་ཆག་ཆེན་པོ་དེ་འདྲ་རེད་ཟེར་གྱི་འདུག་འོ་ད་ལྟ་འདི་གི་སྒང་གི་ཇོར་ཇི་སི་ལབ་ཡ་དེ་ཁོ་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་ཁོ་གིས་འགྱུར་རྡོ་ལ་བརྟག་དཔྱད་ཤུགས་ཆེན་པོ་བྱས་ཡོད་རེད་དེ། ཁོ་རང་གིས་ཡང་འཕེལ་འགྱུར་ལ་ཁས་ལེན་གྱི་མི་འདུག་ཁོ་རང་གིས་འཕེལ་འགྱུར་ཁས་མ་བླངས་དུས་ཙམ་པ་ལ་ད་ལྟ་ཁོ་རང་གིས་འགྱུར་རྡོ་ལ་བརྟེན་ནས་ཁོ་རང་གི་ཉན་འཇོག་རྒྱུ་དེ་ཚོ་ལ་ཁོ་རང་གོད་ཆག་རིང་ལུགས་ལབ་གི་འདུག་སྔོན་མ་གི་འཛམ་གླིང་སྒང་ལ་དེ་ལྟ་བུའི་སྐྱེ་དངོས་དེ་ཚོ་ལ་གོད་ཆག་ཧ་ཅང་ཤུགས་ཆེན་པོ་བྱུང་ཤག་དེ་མ་གཏོགས་ད་ཁོ་གིས་འཕེལ་འགྱུར་ཟེར་དེ་འདྲ་བྱེད་གི་མི་འདུག་འོ་དེ་ལྟ་བུའི་གོད་ཆག་དེ་ལ་བྱུང་ནས་དེ་ནས་འཛམ་གླིང་གི་སྒང་ནས་ང་ཚོ་གི་སེམས་ཅན་མང་པོ་ཅིག་རྩ་སྟོང་འགྲོ་ཡ་དང་འོ་དེ་འདྲ་མང་པོ་ཆགས་ཤག་ཟེར་གི་འདུག་ར། ཕྱིས་སུ་ད་ལྟ་འདི་སྒོ་ལྕགས་རིང་ལུགས་ལབ་ཡ་དེ་ལ་ཡང་ཚན་རིག་པ་གཞན་པ་མང་པོ་གིས་འདི་ལ་དགག་པ་བརྒྱབ་ཡོད་རེད། དཔེར་ན་དར་འགྱུར་རིང་ལུགས་ཟེར་ཡ་ནོ་དང་། དེ་ནས་ཆ་སྙོམས་རིང་ལུགས་ཟེར་ཡ་ནོ་དང་། དེ་འདྲ་མང་པོ་ཅིག་གིས་སྤྱིར་བཏང་ང་ཚོ་གི་རང་བྱུང་ཁམས་ཀྱི་འགྱུར་བ་དེ་ཚོ་ཚང་མ་ད་ས་གཤིས་ལ་ལྟོས་ཁོ་རང་གི་ལོ་མང་པོའི་འགྱུར་བ་ཅིག་རེད་མ་གཏོགས། དེ་དམིགས་བསལ་གྱི་ད་ལྟ་སྒོ་ལྕགས་རིང་ལུགས་དེ་འདྲ་མ་རེད་ཟེར། སྒོ་ལྕགས་ཟེར་དེ་སྐབས་རེ་སྐབས་རེ་མ་གཏོགས་བྱུང་གི་ཡོད་མ་རེད་ཟེར། སྤྱིར་བཏང་ད་ང་ཚོ་ད་འཛམ་གླིང་སྒང་གི་སྐྱེ་དངོས་དང་སྲོག་ཆགས་ཆ་ཚང་གི་ས་ཡི་གོ་ལ་དང་མཉམ་དུ་ད་ལོ་མང་པོའི་རིང་ལ་ཁོ་འགྱུར་བ་ནི་མ་སོང་ན་འགྲོ་བསྡད་ཡོད་རེད། འོ་དེ་འདྲ་ཞིག་ཡོང་གི་འདུག་ར། དེ་ནས་ད་དེའི་རྗེས་སུ་ཡང་ཚན་རིག་པ་མང་པོ་ཅིག་གིས་ང་ཚོ་གི་སྤྱིར་བཏང་འཛམ་བུ་གླིང་ད་ཁོ་རང་ཁོ་རང་ད་འགྱུར་བསྡད་ཡོད་ར། ག་ལེ་ག་ལེ་འཕེལ་འགྱུར་འགྲོ་གི་ཡོད་ར། ང་ཚོ་ས་ཡི་གོ་ལ་དེ་ཚོ་དེ་ལ་བརྟེན་ནས་སྐྱེ་དངོས་དེ་ཚོ་ཡང་ཁོ་རང་ལོ་མང་པོ་རྗེས་ལ་ཡང་འཛམ་གླིང་དང་མཉམ་དུ་ཁོ་རང་ད་འགྱུར་བ་འགྲོ་བསྡད་ཀྱི་འདུག་ཟེར་དེ་འདྲ་གི་རྣམ་གཞག་མང་པོ་བཏོན་ཡོད་རེད། ཡིན་ནའང་འདི་གི་རྣམ་གཞག་དེ་ད་ཚན་རིག་པ་འདི་ན་ལར་དམག་ཟེར་ཅིག་བྱུང་ཡོད་ར། ལར་དམག་ལ་མ་བྱུང་བར་དུ་འདི་ལྟ་བུའི་ཁ་གསལ་བོ་མ་སོང་ན་ཆགས་ཡོད་མ་རེད་ར། ཚན་རིག་པ་ལར་དམག་ཟེར་འདི་ལ་ཁོ་ནི་ལར་དམག་ནས་བཟུང་སྟེ་དེ་ནི་འདི་གི་ད་ང་ཚོ་གི་འོ་ད་འདི་ལྟ་བུའི་ད་འཛམ་གླིང་དང་མཉམ་དུ་ཚེ་སྲོག་དེ་ཚོ་འཕེལ་འགྱུར་འགྲོ་གི་ཡོད་པ་དེ་ད་ལར་དམག་གི་དང་པོ་སྐབས་ལ་ཁོ་རང་གི་ཁུངས་སྐྱེལ་མ་སོང་ན་ཅི་ཡོད་ར། འོ་ད་ནི་ད་ཚན་རིག་པ་ལར་དམག་ལབ་ཡ་དེ་རེད། ལར་དམག་ལབ་ཡ་དེ་ཁོ་འཕེལ་འགྱུར་སྨྲ་བ་ད་ལྟ་འཕེལ་འགྱུར་རིག་པ་ཆགས་བསྡད་ཡོད་རེད་ར། འོ་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འདི་ལར་དམག་གི་པར་ཅིག་རེད་དོ། ལར་དམག་ལ་པར་འདྲ་རྒྱུ་ཅིག་རེད་དོ། ལར་དམག་འདྲ་བོ་ཡིན་པ་ཡིན་ན་སྤྱི་ལོ་1748་ལོ་ལ་འཁྲུངས་ནས་དེ་ནི་སྤྱི་ལོ་1829་ལོ་ལ་གྲོངས་རྒྱུ་དེ་འདྲ་གི་ཚན་རིག་པ་ཅིག་རེད་འདུག་ར། ད་ལར་དམག་འདྲ་བོ་ཡིན་པ་ཡིན་ན་ད་ཁོང་གིས་ང་ཚོ་ས་ཡི་གོ་ལ་སྒང་གི་སྐྱེ་དངོས་དེ་ཚོ་དང་པོ་སྟབས་བདེ་བོ་ནང་གཅིག་ནས་ཚང་མ་དང་པོ་མགོ་རྙོག་པོ་ནང་ཆགས་རེད། འོ་ད་ནི་དེ་ལ་བརྟེན་ནས་ཁོ་རང་གིས་ད་འཕེལ་འགྱུར་གྱི་རྣམ་གཞག་དེ་འདྲ་བ་ཞིག་གི་འདུག་ད་ལྟ་འདི་གི་སྤྱི་ལོ་1809་ལོ་དེ་སྤྱིར་བཏང་ད་ནམ་རྒྱུན་ང་ཚོ་ཡོངས་གྲགས་ལ་ད་ལྟ་འཕེལ་འགྱུར་རིག་པའི་ཡབ་ཆེན་ཟེར་གི་ཡོད། ད་ནི་ཌར་ཝིན། ཆར་ལི་སི་ཌར་ཝིན་གྱི་འཁྲུངས་ལོ་དེ་ཆགས་བསྡད་ཡོད་རེད་དེ། སྤྱི་ལོ་1809་ལོ་དེ་ད་ནི་ཆར་ལི་སི་ཌར་ཝིན་འཁྲུངས་ལོ་དེ་ཆགས་བསྡད་ཡོད་རེད། འདི་ལོ་དེ་ད་ལྟ་གི་ལར་དམག་ཁོ་རང་གི་ཡོད་ད་ལྟ་འཕེལ་འགྱུར་རིག་པའི་སྐོར་གྱི་དེབ་ཅིག་བཏོན་ཡོད་རེད་ར། འོ་དེ་བྱས་ཙམ་པ་ལ་ལར་དམག་ལབ་ཡ་དེ་དང་པོ་དང་པོ་འཕེལ་འགྱུར་གྱི་རྣམ་གཞག་ནང་བཤད་རྒྱུ་དེ་ད་ལྟ་ལར་དམག་ཟེར་འདི་ཆགས་བསྡད་འདུག་ལར་དམག་གིས་ཁོ་རང་གི་ད་ལྟ་འོ་ད་ལྟ་འཕེལ་འགྱུར་བཤད་ཡོད་དུས་ཙམ་པ་ལ་ཁོ་རང་གི་ཁུངས་གཏུགས་ས་ནང་ལྟ་ཚུལ་མ་སོང་གཙོ་བོ་གཉིས་བཤད་ཀྱི་འདུག་ར། ད་ལར་དམག་གི་སྐབས་དེ་དུས་ན་ད་སྤྱི་ཡོངས་ཀྱི་དར་སྲོལ་ཆེ་བའི་ལྟ་ཚུལ་གཉིས་ལ་བརྟེན་ཏེ་ད་ཁོ་རང་གིས་ད་འཕེལ་འགྱུར་གྱི་སྐོར་དེ་བཤད་ཡོད་པ་རེད་ཟེར་ར། དང་པོ་དེ་ག་རེ་རེད་ཞུ་བ་ཡིན་ན་ཁོ་གི་བསམ་ཚུལ་དེ་ང་ཚོ་གིས་ད་ལུས་པོ་གི་ཆ་ཤས་ག་རེ་ང་ཚོ་བེད་སྤྱོད་མང་པོ་བཏང་པ་ཡིན་ན་འོ་དེ་གི་ང་ཚོས་ཡང་སེ་ཡང་སེ་བེད་སྤྱོད་བཏང་བསྡད་པ་དེ་ཁོ་རང་ཤུགས་ཆེན་པོ་ཆགས་ནུས་པ་ཆེན་པོ་ཆགས་ཀྱི་རེད། དེ་ནི་ང་ཚོ་གིས་ད་ཡང་སེ་བེད་སྤྱོད་མ་བྱས་པ་དེ་ཚོ་ག་ལེ་ག་ལེ་ཁོ་རང་ནུས་པ་མ་སོང་ཉམས་འགྲོ་གི་རེད། དེ་བཤད་ཀྱི་འདུག་དེ་ཁོ་དཔེ་མ་སོང་ན་ག་རེ་བཤད་ཡོད་རེད་ལབ་པ་ཡིན་ན། དཔེར་ན་ང་ཚོའི་མགར་བ་དེ་ཚོ་གིས་ད་ཁོ་རང་གིས་ལས་ཀ་ཤུགས་ཆེན་པོ་བྱེད་དགོས་ཀྱི་ཡོད་ར། ལས་ཀ་ཤུགས་ཆེན་པོ་བྱེད་དུས་ཙམ་པ་ལ་ཁོ་རང་ག་དུས་ན་ད་ཐོ་བ་དང་དེ་ཚོ་གིས་དཔེ་ཐོ་བ་ཟིན་དགོས་ཀྱི་ཡོད་ར། ཐོ་བ་གིས་ལྕགས་རྡུང་དགོས་ཀྱི་ཡོད་ར། དེ་བྱེད་དུས་ཙམ་པ་ལ་ཁོ་ཚོ་གིས་ད་དཔུང་པ་དེ་ཚོ་དཔེ་ཤ་གནད་དེ་ཚོ་ཧ་ཅང་ཤུགས་ཆེན་པོ་ཡོད་རེད། དེ་ཚོ་ང་ཚོ་གིས་ད་དེ་ལྟ་བུའི་འཕེལ་འགྱུར་གྱི་ཁོ་རང་གི་དཔེ་མཚོན་མ་སོང་ན་བཞག་འདུག་ར། ད་ནང་བཞིན་ང་ཚོ་ཤ་བ་སྐེ་རིང་གི་སྐེ་དེ་རིང་པོ་ཁོ་རང་དེ་རབས་ནས་རབས་དུ་སྐེ་ཇེ་རིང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 ་འགྲོ་གི་ཡོད་རེད། འོ་དེ་ཚོ་ཚང་མ་ཁོ་རང་གི་འདི་ད་ང་ཚོ་གི་དཔེ་མཚོན་ནང་བཞག་གི་འདུག་ར། འོ། ད་ནི་འདི་ཁོ་རང་གི་ད་ལྟ་ལར་དམག་གི་བཤད་རྒྱུ་གི་ཁོ་རང་གི་འོ་ལྟ་ཚུལ་དང་པོ་དེ་དེ་རེད་ར། དེ་ནས་ལར་དམག་གི་བཤད་རྒྱུ་གི་ལྟ་ཚུལ་གཉིས་པ་དེ་རེད། ལྟ་ཚུལ་གཉིས་པ་དེ་ག་རེ་ཞུ་དགོས་རེད་ལབ་པ་ཡིན་ན། སྐྱེ་དངོས་ག་རེ་ཡིན་པ་ནི་སོ་སོ་གི་འདྲེས་འགྱུར་གྱི་ཁྱད་ཆོས་དེ་ད་རྒྱུན་ལྡན་འགྲོ་རུང་ཡིན་ལབ་དུས་ཙམ་པ་ལ་སོ་སོ་གི་རྒྱུད་ཕྱི་མ་དེ་ཚོ་ལ་ད་སོ་སོ་གི་གོམས་གཤིས་དང་སོ་སོ་ལ་ཁྱད་ཆོས་གང་ཡོད་པ་དེ་སོ་སོ་གི་རྒྱུད་ཕྱི་མ་དེ་ཚོ་ལ་སོ་སོ་གི་རབས་ཕྱི་མ་དེ་ཚོ་ལ་ཕར་བརྒྱུད་སྤྲོད་བྱེད་ཐུབ་ཀྱི་ཡོད་རེད། ད་ནི་སོ་སོ་གི་དཔེ་ཆ་བཞག་ན་སྐྱེ་དངོས་ཅིག་གི་ཁོ་རང་གི་ཚེ་འདི་ལ་ཐོབ་རྒྱུ་དེ་སོ་སོ་གི་རབས་ཕྱི་མ་དེ་ལ་ཕར་བརྒྱུད་སྤྲོད་བྱེད་ཐུབ་ཀྱི་རེད། དཔེར་ན་ང་ཚོ་འགྲོ་བ་མི་འདྲ་བོ་ཅིག་ཡིན་པ་ཡིན་ན་སོ་སོ་གི་ཚེ་འདི་ལ་སོ་སོ་གི་གཟུགས་པོ་ག་ནི་གོམས་གཤིས་མ་སོང་ན་འཇགས་རྒྱུ་དེ་སོ་སོ་གི་ཕྲུ་གུ་ལ་དཔེར་ན་བཏང་ཐུབ་ཀྱི་རེད། དཔེ་ཆ་བཞག་ན་ང་ཚོ་དཔེར་ན་མགར་བ་འདྲ་བོ་ཡིན་ན་ཁོ་རང་གི་ད་དཔུང་པའི་ཤ་གནད་དེ་ཚོ་དཔེ་ཆེན་པོ་ཡོད་ར། འོ་དེ་ལྟ་བུའི་ད་ཤ་གནད་ཆེན་པོ་ཡོད་རྒྱུ་དེ་ཚོ་ཕར་སོ་སོ་གི་ཡང་ཕྲུ་གུ་དེ་ཚོ་ལ་ཡང་ཕར་དེ་རྒྱུད་པ་དེ་སྤེལ་ཐུབ་ཀྱི་རེད་ཟེར་ཡ་ནོ་དེ་འདྲ་གི་ད་བསམ་ཚུལ་བཏོན་ཤག་ར། ཡིན་ན་ཡང་དེའི་བསམ་ཚུལ་དེ་ཚོ་ལ་དམིགས་བསལ་གྱི་ད་ཚན་རིག་གི་དཔང་རྟགས་སྒང་ནས་ད་འདྲ་བཤད་ཐུབ་ཡོད་མ་རེད། ད་ནང་བཞིན་ཁོ་གི་ཤ་བ་གི་སྐེ་རིང་པོ་ཆགས་འདུག་ར། ཤ་བ་གི་སྐེ་རིང་པོ་ཆགས་ཡ་དེ་རང་ཤ་བ་སྔ་མ་སྔ་མ་དེ་སྐེ་ཐུང་ཐུང་ཅིག་དེ་ནི་རྩི་ཤིང་དེ་ཚོ་ཡང་རིང་པོ་བྱུང་དུས་ཙམ་པ་ལ་ཤ་བ་དེ་ཚོ་སྐེ་ཇེ་རིང་ཆགས་ཇེ་རིང་ཆགས། དེ་ནི་དེ་སོ་སོ་གི་རབས་ཕྱི་མ་སོ་སོ་ཕྲུ་གུ་ཕྱི་མ་དེ་ཚོ་ལ་དེ་གི་རྒྱུད་པ་དེ་སྤེལ་ཡོང་དུས་ཙམ་པ་ལ་འོ་ཤ་བ་དེ་ཚོ་སྐེ་ཇེ་རིང་ཇེ་རིང་འགྲོ་རེད་ཟེར་ནོ། འོ་དེ་ད་ལྟ་ཡང་ལར་དམག་གི་ཁོ་རང་གི་ལྟ་ཚུལ་གཉིས་པ་དེ་རེད་ར། ད་རྡོག་རྡོག་དེ་ལར་དམག་གི་ལྟ་ཚུལ་གཉིས་དེ་དེ་རེད་དོ། དཔེར་ན་ང་ཚོ་གི་གཟུགས་པོའི་ཆ་ཤས་གང་བེད་སྤྱོད་བཏང་ཡང་སེ་ཡང་སེ་བེད་སྤྱོད་བཏང་བསྡད་པ་དེ་ཤུགས་ཆེན་པོ་ཆགས་ཀྱི་རེད། དེ་ནི་ང་ཚོ་གི་གཟུགས་པོ་ལ་གོམས་འདྲིས་ཐེབས་རྒྱུ་དེ་སོ་སོ་གི་རབས་ཕྱི་མ་དེ་ཚོ་ལ་བརྒྱུད་སྤྲོད་བྱེད་ཐུབ་ཀྱི་རེད། འོ་དེ་ལྟ་བུའི་ལྟ་ཚུལ་གཉིས་ཀྱི་སྒོ་ནས་ད་ལྟ་ལར་དམག་གིས་ཁོ་རང་གི་ད་འཕེལ་འགྱུར་རྣམ་གཞག་བཤད་ཡོད་ར། འོ་དེ་ནས་དེ་རིང་ངས་འདི་ལ་མཚམས་བཞག་ཡ་ཡིན་ར། སང་ཉིན་ང་ཚོ་གི་འདི་འཕྲོ་ནས་ད་ཡང་འཕེལ་འགྱུར་གྱི་རྣམ་གཞག་ད་དཔེར་ན་ད་ནམ་རྒྱུན་ང་ཚོ་ཡོངས་གྲགས་ལ་བཤད་བསྡད་ཀྱི་ཆར་ལི་སི་ཌར་ཝིན་དང་ཁོ་ཚོའི་སྐོར་དེ་ང་ཚོ་མུ་མཐུད་ནས་སང་ཉིན་བཤད་ཡ་ཡིན། འོ་དེ་ནས་དེ་རིང་འདི་ལ་བཞག་ཡ་ཡིན། ཐུགས་རྗེ་གནང་།